ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱེད་ཚོ་ཚང་མ་མཁྱེན་གྱི་རེད། སྤྱི་ཟླ་7པའི་ཚེས་6ཉིན་མོ་དེ་ལ་ནི་ང་ཚོ་བརྩེ་བའི་སྐུ་མདུན་ལགས་ཀྱི་འཁྲུངས་སྐར་ཉིན་མོ་རེད་ལ། ཁྱེད་ཚོ་ཚང་མ་མཁྱེན་གྱི་རེད་ལ། ཅོ་པེ་དེ་རིང་ལས་ཁུངས་ནས་དགོངས་པ་ཞུས་ཡིན་ད། ལས་ཁུངས་ནས་དགོངས་པ་རག་སོང་། དགོངས་པ་ཞུས་ཡིན། ཨ་ནི་ང་ཞོགས་ཀས་ཞོགས་ཀས་ང་ཚོ་ཆུ་ཚོད་8པ་ལ་ཡང་ང་ཚོ་གོ་པལ་པུར་ལ་ཡང་ལས་རིམ་ཅིག་ཡོད་ལ། ཁྱེད་ཚང་མ་ཇི་ཇུ་ལ་བི་ལོག་དེ་ལ་ཧ་གོ་རེད་ཡ། འོང་དེ་ལ་འགྲོ་ཡ་ར། ང་ཞོགས་ཀས་ཆུ་ཚོད་6པ་ལ་ལངས་ལ་ལ། ཨ་ནི་གཙུག་ལག་ཁང་འགྲོ་དགོས་བསམ་སོང་། ཡིན་ནའི་དེ་རིང་ཉིན་མོ་དེ་ལ་ཨ་མ་ཆར་པ་དེ་འདྲའི་ཤུགས་ཆེན་པོ་རྒྱག་འདུག་ར། གང་ཞིག་ག་ཞིག་ན་ཡིན་ནའི་ཡ་སྐུ་མདུན་ང་ཚོ་རྒྱ་གར་ཐང་ལ་རྒྱ་གར་ལ་རྩིས་སྟངས་ཡོད་ར། གལ་སྲིད་ཁྱེད་ཚོ་ལས་ཀ་དུས་ལས་ཀ་ག་འདྲའི་འགྲོ་བྱེད་ན་གལ་སྲིད་ཆར་པ་རྒྱག་ན་ཡང་ཡག་ཚོད་བ་སྐྱིད་པོ་བྱེད་ཡ་རེད། དེ་རིང་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ལ་ཆར་པ་རྒྱག་ན་ཡང་ it's blessing རེད། Blessing, blessing, blessing ར། ཨ་ནི་དེ་ཨ་ནི་ད་ང་ཚོ་འདི་ལས་དང་ཁྱེད་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ང་ personally སྐུ་མདུན་ལ་ནི། His Holiness ལ I have so much love and respect, not only for སྐུ་མདུན། བོད་པ་མི་མང་ཚང་མ་ལ I have so many respect and love ལ། ཁྱེད་ཚང་མ་མཁྱེན་གྱི་ཡོད་ཤག་རེད་ཡ། ང་ཕྱུ་པ་གྱོན་སྤྲོ་ཡོད་ཅིག་ནང་ཕྱུ་པ་གྱོན་ཤེས་མི་འདུག་གང་ཞིག་ག་འདྲ་གྱོན་བ་ང་སྤྲོ་ཡོད་ཅིག་ད་ཡ། ཡིན་ནའི་ང་གྱོན་ཐུབ་མི་འདུག་གང་མི་གཅིག་གིས་ཕྱུ་པ་གྱོན་ཐུབ་མི་འདུག་སོ་ཁྱེད་ཚང་མ་མཁྱེན་གྱི་རེད། ཕྱུ་པ་དེ་ང་2021པའི་ལོ་གསར་ལ་ནི་ག་རེ། ཨ་མ་ལ་སི་ཊོར་ནེ་པཱལ་ནས་བསྐུར་དགོས་ར། ཡིན་ནའང་གྱོན་ཡག་ཞིག་སྤྲོ་ཕྱུ་པ་ང་ལ་ལེན་པོ་འགྲོ་ཞིག་ཡོད་ད། Green for the peace. Color choose བྱེད་སྟངས་བ་ལ་ནང་འགྲོ་བྱེད་ད། Green for the peace. ཡིན་ནའང་ང་གྱོན་ཐུབ་མི་འདུག་ད། གང་ཞིག་མི་གཅིག་གིས་བྱེད་ཐུབ་མི་འདུག་དེ་ཡ་མེ་ནེ་ཇ་ཡིན་ནའི་གྱོན་མ་ངའི་བོ་སུ་ཨུན་ཆོ་དེ་གྱོན་ནས་ད་རིང་ང་ཚོ་འདི་བྱེད་པ་ར། ད་རིང་ང་ལས་ཁུངས་ནས་དགོངས་པ་ཞུས་ཡིན་ར། མེ་ནེ་ཇར་གྱིས་མ་ཞུས་ལས་འདུག་སི་ཊཕ་ཉུང་ངུ་ཡིན་འདུག་མ་ཞུས། ཡིན་ནའི་གྱོན་མ་ང་རང་ང་ཞུ་ཡ་ཡིན་ནའི་ར། ཨ་ནི་ད་རིང་ང་ཚོ་ད་ང་ཚོ་ད་ལྟ་ང་ཚོ་ཝེ་སི་བེ་ཀ་རི་མཉམ་དུ་ཁྱེད་ཚང་མ་མཁྱེན་གྱི་རེད། ང་ཚོ་ཝེ་སི་བེ་ཀ་རི་མཉམ་དུ་ཡ་ཨ་ནི་ད་ག་ལབ་དགོས་རེད། ད་ལྟ་ང་ཚོ་གོ་པལ་པུར་ལ་སློབ་གྲྭ་ལ་འགྲོ་ཡིན། སར་པ་རའི་ཛི་ཁ་ཤས་ཤིག་ཡོད་ད་ཡ། ཨ་ནི་ང་གཙུག་ལག་ཁང་ད་ལྟ་འགྲོ་ཡ་རག་མ་སོང་། གོ་པལ་པུར་འགྲོ་ཚར་རྗེས་ལ་ང་གཙུག་ལག་ཁང་འགྲོ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ལ་ཨ་ནི་ང་རང་ངོས་ནས་སྐུ་མདུན་ལ་so much respect and love། ད་ནི་ང་ཚོ་རྒྱ་གར་དོན་ལ་ཡོད་ད་ཡ། ངས་ཅིག་उम्र भी, मेरा उम्र भी तुम्हें लगे ལབ་ཡོད་ད་ཡ། གཅིག་པ་གཅིག་རྐྱང་རེད། मेरा उम्र भी His Holiness को लगे, you know, I have so much respect, respect and respect. ཨ་ནི་ད་ང་ཚོ་ཡ་བི་ལོག་འདི་ཀོན་ཊི་ནིའུ་འདི་རེད། ཨ་ནི་ད་ལྟ་ང་གོ་པལ་པུར་འགྲོ་ཡིན། ཕྱུ་པ་གྱོན་ཐུབ་མ་སོང་། ཨ་ནི་ང་ཚོ་གོ་པལ་པུར་འགྲོ། See you. ང་ནང་ནས་ཐོན་ས་ཡིན། ཆར་པ་ག་ལ་གང་འཚམ་དཔེ་ཤུགས་ཆེན་པོ་རྒྱག་འདུག་ར་ཡ། ཆར་པ་ཨོ་སི་འགྲོ་རྒྱག་འདུག་ར། ཨ་ནི་ངས་ཅིག་མེ་ཏོག་ཡོད་ཀྱི་ཆར་དེ་ལ་ཆར་ཁེབས་ཆར་ཁེབས་ལ་དེ་ཞིག་ངེས་འདུག་ལ་ཆ་ལེ་མ་རྒྱག་ལ་ཚང་མ་ལེ། ཨ་ནི་ད་ང་ཤོད་ལ་ཝེ་སི་བེ་ཀ་རི་ཨ་ཅག་ལ་ཐུག་དགོས་ཡ། ཝེ་སི་ཨ་ནི་ང་ཚོ་གོ་པལ་པུར་འགྲོ་ར། ཨ་ཅག་མོ་རང་ད་རིང་སླེབས་ཐུབ་ས་མ་རེད་ལ་ཟེར་ཡ། ཁ་ཅིག་ལ་ན་ཨ་ཅག་ཀེག་དེ་ཚོ་ཤུགས་ཆེན་པོ་བཟོས། ཨ་ནི་སྐེད་པ་ཟུག་གི་འདུག་ས། གལ་ཡོད་མ་རེད། ཨ་ཅག་གི་བུ་མོ་དང་ང་ཚོ་ཡ་ད་ལྟ་གོ་པལ་པུར་འགྲོ་ནས་ཡ་སྤུ་གུ་དེ་ཚོ་ལ་ཀེག་ག་ཅིག་ཀེག་དང་རྔན་པ་ཡིན་འདྲ་བཀྲམ་ཡག་ག་ཅིག་ང་ཚོ་ཅིག་ཉོས་ནས་འཆར་གཞི་ཡོད་ར། དེ་སྔོན་དེ་ལ་ང་ཚོ་ His Holiness birthday ལ་ང་ཚོ་ཀི་ལོ་150ག་ཅིག་ཀེག་ཨ་ཅག་ཝེ་སི་བེ་ཀ་རི་ཉོས་ནས་ད་ལོ་ང་ཚོ་ཞལ་འདེབས་འདི་བྱས་ཀོན་ཊི་བིའུཊ་བྱས་བྱས་རེད། ཡིན་ནའང་། Due to ཨ་ཅག་ལ་ན་ due to some politic reason ཁོང་ཚོ་གིས་ཨ་ཅག་ཝེ་སི་ལ་གཙུག་ལག་ཁང་ལ་ཀེག་ག་རེ་ན་ཅིག་བཞག་ཡག་ག་ཅིག་གོ་གི་འདི་སྤྲད་མ་སོང་ས། ས་ཆ་སྤྲད་མ་སོང་ལ། ས་ཆ་སྤྲད་མ་སོང་ས། ཨ་ནི་ང་ཚོ་ཀེག་དེ་བཟོས་ཐུབ་ཡོད་མ་རེད་ར། ཡིན་ནའང་ང་ཚོ་ཁྱེད་ཚང་མ་མཁྱེན་གྱི་རེད། ཉེ་ཆར་རང་ངས་ཞལ་འདེབས་ག་ལ་གང་འཚམ་བསྡུས་རེད། ཀེག་ག་ཅིག་ན་ན་ཀེག་ཉི་མ་སྔོན་མ་ཡིན་ན་ཨ་ཅག་མོ་རང་གིས་ཀེག་ཞལ་འདེབས་ཕུལ་དགོས་རེད། His Holiness contribution ཕུལ་དགོས་རེད་ར། ཡིན་ནའང་ད་ལོ་ཨ་ཅག་མོ་རང་ཅིག་འདི་ལ། Being a single mother ཨ་ནི་ད་ལོ་བ་ཇེཊ་འདི་མེད་ཙང་ཡ། ཨ་ནི་ང་ལ་སྐུ་མཁྱེན་ཁྱོད་རང་ཞལ་འདེབས་བསྡུ་རོགས་བྱེད་དང་། ང་ཚོ་འཆར་གཞི་འདི་འདྲ་ཡོད་ལབ་ནས་ང་ལ་འབོད་སྐུལ་ཞུས་སོང་ཡ། འབོད་སྐུལ་ཞུ་བ་ནང་བཞིན་ཨ་ནི་ང་ལ་ག་ལ་གང་འཚམ་ཨ་ཅག་ལ་རོགས་པ་བྱེད། ཨ་ནི་ང་ཚོ་ཞལ་འདེབས་འདི་གི་ཨ་ནི་ང་ཚོ་ཀེག་བཟོ་ཡ་ག་ཅིག་འཆར་གཞི་བསྒྲིགས་ཡིན་ར། ཨ་ནི་ཀེག་ཞལ་འདེབས་ཁྲི་ལྷག་ཁྲི་4ལྷག་ང་ཚོ་ལ་རག་སོང་ཡ། ཨ་ནི་འོན་ཏེ་ད་ང་ཚོ་ཀེག་ད་ཕུལ་ཐུབ་ཡོད་མ་རེད། ཡིན་ནའི་ང་ཚོ་གོ་པལ་པུར་སློབ་གྲྭ་ལ་སློབ་སྤྱི་ལ་འདི་འབོད་སྐུལ་ཞུས་ནས་ང་ཚོ་ཕར་ལ་སྤུ་གུ་འདི་ཚོ་ལ་སེ་ལི་བྷི་རེཊ་བྱས་ཡིན་ལབ་ནས། ཨ་ནི་སློབ་སྤྱི་ལགས་ཀྱིས་ཡིན་ད་ཡིན་ལབ་ཟེར་ཡ། ད་ང་ཚོ་གོ་པལ་པུར་ལ་འགྲོ་ཡ་ཡིན། ཨ་ནི་ཨ་ཅག་མོ་རང་ཕེབས་ཐུབ་མ་རེད། ཡིན་ནའི་ཨ་ཅག་གི་བུ་མོ་དང་ཨ་ནི་ལས་བྱེད་པ་ད་ལྟ་ང་སྒུག་སྡོད་ཤོད་ལ་ར། ཨ་ནི་ཁོང་ཚོ་ཕལ་ཆེར་ད་ལྟ་སླེབས་རོགས་ཡོད་ཀྱི་རེད། དེ་མོ་ཊ་སླེབས་སོང་ཡ། མོ་ཊ་སླེབས་སོང་ཡ། ཨ་ཅག་བུ་མོ་དེ་སླེབས་སོང་། ད་ང་ཚོ་དེ་ནས་མར་ཡ་ཁོང་ཚོ་ལ་སྤུ་གུ་དེ་ཚོ་ལ་ལ་ཌུ་དང་ས་མོ་ས་ཁ་ཤས་དང་ཀེག་དང་ཚང་མ་འདི་ནང་ལ་པེག་ཡོད་ར། འདི་ལ་ང་ཚོ་ ས་མོ་ས་དང་ལ་ཌུ་འདི་ཚོ་ལྔ་བཞག་ཡོད་ར། འདི་ང་ཚོ་འདི་ནས་ལེན་བཞག་གོ། So let's see. འདི་ཚང་མ་རེད། བཀྲ་ཤིས། कल कितने बजे तक केक बनाया? ཞོགས་ཀས་ཆུ་ཚོད་6་པ་བར་དུ་བཟོ་ད་ནས། ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་མ་གཏོགས་གཉིད་ཁུག་ཡོད་མ་རེད་ང་ཚོ། ཆུ་ཚོད་ཕྱེད་ཀ་གཉིད་ ཨ་ཅག་སྐྱེས་པ་ནས་འདི་ལ་ས། ཨ་ཅག་ཁ་སང་ཉི་མ་གཉིས་གསུམ་ནས་གཉིད་ཁུག་ཡོད་མ་རེད། ཨ་ལེ་ལེ། མཚན་ཚང་མ་ཀེག་བཟོ་རེད། ཨ་ནི་དེ་བཞིན་ད་ལྟ་སྐྱེས་པ་ན་དེ་རེད་ད། སྐྱེས་པ་ན་དེ་རེད། དང་པོ་ཆུ་ཚོད་4་པ་བར་དུ་བཟོས་རེད་ཁྱེད་ཚོས། ཆུ་ཚོད་4་པ་མ་ད་ཞོགས་ཀས་ཆུ་ཚོད་6་པ་བར་དུ་རེད། 6་པ་བར་དུ། ཨ་ནི་ཀེག་ཌེ་ལི་ཝ་རི་བྱེད་ཡ་ཚང་མ་བྱེད། ཨ་ད་འདི་ཅ་ལག་ནང་ལ། ཨ་ལེ། ཆུ་ཚོད་ཡ། ཨ་ཅག་སླེབས་ཐུབ་མ་རེད་ཁྱེད་ཚང་མ་ལ་ས། ཨ་ཅག་སླེབས་ཐུབ་མ་རེད། ཨ་ཅག་སྐྱེས་པ་ཞུ་ནས་ལ་ས་ཡ། ཉི་མ་གཉིས་གཉིས་ནས་ཨ་ཅག་གིས་གཉིད་ཁུག་ཡོད་མ་རེད། ཨ་ནི་ཨ་ཅག་གི་ལས་བྱེད་ཁོ་རང་གི་སྙིང་རྗེ་ངེས་མི་འདུག་ད་ཡིན་ནའི་ད་རིང་ང་ཚོ་TCV་གོ་པལ་པུར་ལ་སློབ་ཕྲུག་ཚང་མ་ལ་ཀེག་དང་ས་མོ་ས་དང་ལ་ཌུ་འཁྲུངས་སྐར་ཉིན་མོ་སེ་ལི་བྷི་རེཊ་བྱེད་ག་འགྲོ་ཡ་རེད། ཡ་པོ་ད་དེ་ང་ཚོ་ཨོལ་མོ་སི་ཌན་ནི་ཅ་ལག་ཀི་གོ་རེ་ཚང་མ་ཁྱེར་ལ་ཌུ་ས་མོ་ས་ཀེག་ས་བ་ག་ཀེག་ད་ཅི་བེ་སེ་བཟོས་ད་ཡ་ཡིན་ནའི་ང་ཚོ་ལ་ཌུ་ས་མོ་ས་ཅ་ལག་མང་དྲགས་ནས་མོ་ཊ་གཉིས་ཡོད་ར་ཤོང་གི་མི་འདུག་ད་མོ་ཊ་ཆེན་པོ་གཅིག་གླ་ན་ཏག་ཏག་ཡིན་ད་ནི་ཤོང་གི་མི་འདུག་ད་ཡིན་ན་ང་ཚོ་ཨུ་ཚུགས་རྒྱག་ར། Now let's go to Gopalpur. ཨ་ནི་གོ་པལ་པུར་སྤུ་གུ་མཉམ་དུ་ཐུག་པའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་འཁྲུངས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས་མང་པོ། TCV Gopalpur. Welcome to your YouTube. Thank you. Welcome to Gopalpur. Gopalpur. བཀྲ་ཤིས་བདེ་ལེགས། རུ་པེ་ཤ། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ལྷག་དཀར་བཟང་། ད་དེ་ཏེས་ཀོ། ཏེས་ཀོ། རུ་པེ་ཤ། Okay. Wow. Love the canteen. གོ་པལ་པུར་རེད་རེད། གོ་པལ་པུར། ང་ད་ཐེངས་མ་དང་པོ་ཡིན་ལེ། I never been to Gopalpur. This is my first time to TCV Gopalpur. ཨ་ནི་ཕི་འདི་སློབ་གྲྭ། འདི་སློབ་གྲྭ་རེད། འཛིན་གྲྭ་དང་པོ་ནས་བཞི་ནས། भैया, इसके अंदर जाना है। ཨ་ལེ་འདི་སློབ་གྲྭ་རེད། ཨ་ལེ་ཨོ་ཆེན་པོ་འདུག་བས། འདི་བ་སི་ལ་རྒྱུ་ཡང་འཛིན་གྲྭ་6་པ་ནས་བཞི་ནས་གཉིས་པ་དང་། ཨ་ལེ། འདི་ག་ལ་ཧོ་སི་ཊེལ་རེད། यहाँ से जाना है। ཀྱེ་ཨོ་སུ་འདུག་བས། སློབ་གྲྭ་ཆེན་པོ་འདུག་ད། ང་ཚོ་ཕའི་ནལ་ལི་འབྱོར་སོང་། གོ་པལ་པུར་ལ་འབྱོར་སོང་། वैसे कुछ बोलना है? གོ་པལ་པུར་སློབ་གྲྭ་ཨོ་ཆེན་པོ་འདུག་ད་བས། ང་ནི་ཨོ་སྤྲོ་འདུག་ད། ང་ཐེངས་མ་དང་པོ་ཡིན། ཚར་དང་པོ་ཡིན། ད་དེ་ང་ཚོ་ཀེག་སྒྲིག་ས་ཡིན། ད་རིན་པོ་ཆེ་ལ་ཕེབས་རེད་ཤག་ཨ་ནི་ཀེག་སེ་རི་མོ་ནི་བྱས་རེད་ཤག་དེ། ཨོ་སྤྲོ་འདུག་ད་ཡ། ཨོ་སྤྲོ་ད་ད། ཨ་མ། སྤུ་གུ་སྤྲོ་འདུག་ད་ལས་བྱེད་སྤུ་གུ། འདི་ནང་ལ་ང་ཚོ་དགེ་འཆི་མེད་ལགས་ཡོད་རེད་ད། ག་ཞུས་ན་གང་ཞིག་དགེ་འཆི་མེད་ལགས་ག་ཡིན་ན། ཡག་པོ་བཏང་མ་ཞུ་ཨེ། ག་རེ། ག་རེ། ཨ་ཤེ་ད་ཡིན་རེད། ཡག་པོ་བཏང་མ་ཞབས་འདྲེན་མ་ཤ་མ་ཞུ་ཨེ། འདི་འདི་ད། ལེན་པོ་དེ། བོད་ལས་ཀྱི་འགྲོ། བོད་ནས་འབྱོར་ཚར་ཟིན་འགྲོ་ང་ད། ཚང་མ་ལ། གི་ལ། བཀྲ་ཤིས་བདེ་ལེགས། ཇོ། ང་། དགེ་ཕྲུག་ཆོས་པ་ལགས་བཀྲ་ཤིས་བདེ་ལེགས། ཇོ། ང་ལ་སུ་སུ་ངའི་ཅེ་ནལ་ལ་སུ་སུ་སབ་སི་ཀ་རའིབ་བྱོས། མིང་བི། ངའི་ཅེ་ནལ་མིང་བི་ཤིང་གོ་མར་ད་ལ་ད། ངའི་ཅེ་ནལ་མིང་ལ་ད། Rajesh Tibet. Rajesh Tibet. ལི་རོ་ལི་རོ་ཆིས་ད་ལི་ཐུ་མ། Rajesh Tibet. པོ་ཏ་ལ་དེ་ཡོད་ན་འགྲོ་ད་ན་དྲ། གོ་པལ་པུར་ག་ཅི་དེ་ན་དྲ། པོ་ཏ་ལ་ན་དེ། ཧ་བ་ཅ་པལ་ཐན་ད་མི་འདུག་ད་ད། ག་དུས་ཁྱོད་ངོ་ཟླ་གསུམ་ཁྱོད་ངོ་ར། ཟླ་གཉིས། ཟླ་གཉིས། ཟླ་ལྔ་ཟླ་ལྔ། ཟླ་གཉིས་ཁྱོད་ངོ་ར། ཟླ་གཉིས་ངོ་ཆར་དུས་བར་དུ་ཁྱོད་ངོ་ར། དེ་བཞིན་ན། བཀའ་དྲིན་ཆེ། ད་ད་མ་སྙིང་རྗེ་སློབ་གྲྭ་རྒན་ད་ཡིན་ཟེར་ད། སྤུ་བཟོ་ཡ་དྲང་མོ་བཤད། བཟོ་ཡ་དྲང་མོ་བཤད། སློབ་གྲྭ་རྒན་ད་ཡོད་ཅན་ཅི་འདུག་ཨ་མ། ཨོ་སློབ་གྲྭ་རྒན་ད་ཡོད་ཅན་ཅི། འདི་ད་ད་མི་མཚན་ལ་ག་རེ། མཚན་ལ་ག་རེ། མཚོ་སྐྱིད། ཨོ་སློབ་གྲྭ་རྒན་ད། རེད། འདི་མ་ཡོད་འདི་ལ། སློབ་སྦྱོང་ཡོད་རེད། ཨ་ནི་མིས་ཊི་བེཊ་བརྗོད་ད། ཚང་མ་ལེ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལུགས་སྲོལ་འདི་ད་ལྟ་ཡོད་རེད། བསྟན་བསྟན་བསྟན། ང་ཚོ་སློབ་གྲྭ་དུས་ཚོད་ནས་ཡོད་བསྟན་ད། མར་བསྟན་ད་ང་ལ། ཨ་ལེ་བདེའུ་རེད། སྙིང་རྗེ། ཁྱེད་ཚོ་སློབ་གྲྭ་དུ་ཡོད་ཀྱི་མྱོང་ལྟོས་དང་མ། སྐྱིད་ཏོང་ཧ་ལས་ཤི། སློབ་སྦྱོང་བྱེད་མཁན་མ་འཕྲོད་ན་བི་བྱེད་ཡ་འཕྲོད་མཁན་ཤི་ཡ། སློབ་སྦྱོང་ཨ། ད་ལྟ་ག་ལེ། ད་ལྟ་ག་ལེ། བུ་ཚང་མ་གཅིག་ལ་གཅིག་ལ་ཚིག་ད། བུ་ཚང་མ་གཅིག་ལ་གཅིག་ཚིག་ཨ་འདུག་ལེ། བུ་མོ་ཚོ། བུ་མོ་མཛེས་མ་མཛེས་མ་ཡིན་ཏེ། བུ་མོ་མཛེས་མ་མཛེས་མ། ལ་ད་ག་ལེ་ད་ན་ཁོ་ཅི་ལ་བུ་མོ་ཡི་མཛེས་མ་མཛེས་མ་ཡིན་འདུག་ལ་ད་ད། བུ་མོ་ཡི་མཛེས་མ་ཡིན་འདུག་ལ། རུ་པེཤ་ཊི་བེཊ་ཀུ་མར་ལགས། ཨོ། ད་ག་རང་རེད་རྒྱབ་ཚད། ཁྱེད་ཚོ་ཕོན་ཁྱེར་ཆོག་ར། ཁྱེར་ཆོག་མ་རེད། འདི་ང་ཚོ་བཅོས་ནས་བཞག་རྒྱུར། ཁྱོད་འགྲམ་བཅོས་ཟེར། མཐོང་ས་སི་ལོ་ད་ཁྱོད་སུས་མཐོང་གི་ལོ། ཁྱེད་ཚང་མ་འཛིན་གྲྭ་ག་ཚོད་རེད། 12་རེད། ཚང་མ་ནར་སིང་འཛུལ་ལོ། ཡག་ཤོས་དངོས་གནས་ལས་ནར་སིང་ཡག་ཤོས་ཚང་མ་ནར་སིང་འཛུལ། ལོ། ཨོ་ཨེན་ཊར་པི་ནར་རེད། ཨོ། གོ། ཨ་ལེ། ནར་སིང་འཛུལ་ལེ་ཚང་མ། ཚོ་མ་ལེ་གོ། བུ་བི་འཛུལ་གོ་ར་མ། དགོན་ལ་ད་ག་ཅི་རེད། བུ་ཅི་ན་ག་ཅི་རེད། བའི། གོ་པལ་པུར་གྱི་མཆོད་རྟེན། ཝའོ། ང་ཚོ་ཚང་མ་ས་མོ་ས། ཇུས། ཚང་མ་ཡོད་ད་ལ་ཌུ། ཇ་ཚོ་རེ་སྒོར་མོ་7500་ཚོར་ས་ཐོབ་ས། ཧར་པུ་རི་ཉོས་ཐོབ་རྒྱུ་དེ། ཨ་ནི། ང་སྒོར་མོ་20་པུ་རི་ཉོས། སྒོར་མོ་20་པུ་རི་ཉོས་ཡིན་པས། སྟོན་དང་པུ་རི། པུ་རི་ག་རེ། ཅོ་ཅོ་ཟ། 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 ཨ་མ་པུ་རི་ཞིམ་མདོག་ཁ་ལ། པུ་རི་མ་ཞིག་མིན་ད། ཅ་ན་མིན་ད། པུ་རི་མ་རེད། ཨ་ལུ་པུ་རི་རེད། ཨ་ལུ་པུ་རི་རེད། ཨ་ལུ་མིན་ད། ཨ་ལུ་འདུག་ཨ། ཁོ་སྟོན་ད། ཨ་ལུ་དེ་འདུག། ནང་ལོགས་དེ། ཨ་མ་ཡ། སྒོར་མོ་20་རེད། 10། 10་རེད། ཨ་ལེ་པུ་རི་གཉིས་ཉོས་ཡིན་པས། ཡ། སུ། ཁྱོད་བྱ་དགའ་གསོལ་རས་ཐོབ་ཟ། ཁྱོད་ཡག་པོ་དཔེ་ལས། ག་ཅིན་བྱ་དགའ་གསོལ་རས་ཐོབ། ག་ཅིན་ཐོབ་རེད། ཨོ། པེ་ཤ་བི་རག་ཟ། ག་ཚོད་རག་སོང་། 7500། ཨོ་མ། པེ་ཤ་7500་རག་ཟེར། ཨ་མ། ང་འདི་ལ་ད་ཁྱོད་ཀྱིས་ད་ལྟ་ང་ཚོ་སི་པིཆ་ཅིག་སྤྲད་ཡིན་པ། གོང་ས་མཆོག་སྐོར་ལ་ཁྱོད་རང་བཀའ་སློབ་ཞིག་འོང་དེ་ལ་ཏིས་ཅིག་ལ་ད། ད་རིང་ག་རེ། གོང་ས་མཆོག་ལ་བཀའ་སློབ་ཏིས་ཅིག་ལ་ད་ད་རིང་། ར་མེ་ཤི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གོང་ས་མཆོག་གི་བཀའ་སློབ་ནི་ནམ་མཁའ་ནང་བཞིན་རྒྱ་ཆེན་པོ་དང་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་པ་ལས་ངས་ཆུ་ཐིགས་ཙམ་ཞིག་དོན་ཚན་གསུམ་གྱི་ཐོག་ནས་ཞུ་ཡ་ཡིན། ངས་དོན་ཚན་དང་པོ། གཞིས་བྱེས་བོད་མིའི་ལས་འགན། 59་ལོ་ལ་བོད་ཀྱི་གནས་ཚུལ་ཛ་དྲག་ཆེན་པོ་ཆགས་ནས་ང་ཚོ་བཙན་བྱོལ་དུ་ཡོང་དགོས་བྱུང་བ་རེད། ལུས་པོའི་ཆ་ནས་ང་ཚོ་བཙན་བྱོལ་དུ་ཡོད་པ་ཚོ་དང་གཞིས་ལུས་བོད་མི་རྣམས་ཐ་དད་དུ་གནས་ཡོད་ཀྱང་བསམ་བློའི་ནང་ང་ཚོ་མགོ་དང་མཇིང་པ་ནང་བཞིན་དུས་ནམ་ཡང་ཁ་བྲལ་ཐབས་མེད། དུས་ནམ་ཡང་ཁ་བྲལ་ཐབས་མེད། ཡག་པོ་རེད། ལས་རིམ་གཉིས་པ་ག་རེ། ལས་རིམ་གཉིས་པ་ར། ལས་རིམ་གཉིས་པ་ག་རེ། ངའི་དོན་ཚན་གཉིས་པ། ཤེས་ཡོན་ཐོག་དོ་སྣང་བྱེད་དགོས། ཚེ་འདི་ལ་ང་ཚོ་ཤ་ཁྲག་རུས་གསུམ་བོད་པ་ཡིན་པས་བོད་ཀྱི་སྐད་ཡིག་ལ་དོ་སྣང་ལོས་བྱེད། བོད་པ་ཡིན་ན་བོད་ཀྱི་སྐད་ཡིག་ལ། དོ་སྣང་ལོས་བྱེད། དོ་སྣང་ལོས་བྱེད་དགོས་འདི་རྒྱུ་མཚན་ག་རེ། ག་ཅིན་རེད། བྱེད་དགོས་འདི། བོད་པ་ར། བོད་པ་ར། ང་ཡི་བོད་པ་ཡིན། བོད་པ་འགྲོ་མིན་ད། ང་ཕྱི་ནང་འདི་ཚོ་རྒྱ་གར་དང་ནང་སེམས་འདི་བོད་པ་ཡིན། ཨ་མ་རྣམ་རྒྱལ། ཡ་ཡ། ཨ་ནི་དུས་མཚམས་དུས་རིང་ག་རེ། དུས་རིམ་གཉིས་པ་འདི་ག་རེ་ལབ་ན། སློབ་སྦྱོང་ཡག་པོ་བྱེད་དགོས་ཡས་རེད། སྐད་ཡིག་ལ་དོ་སྣང་བྱེད་དགོས་ཡས་རེད། ད་དོན་ཚན་གསུམ་པ་འདི་ག་རེ། ངའི་དོན་ཚན་གསུམ་པའམ་མཐའ་མ། ཆོལ་གསུམ་གཅིག་ཏུ་བསྒྲིལ་ནས་བོད་རང་དབང་འཐབ་རྩོད་བྱེད་དགོས། ག་རེ། རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་བོད་རང་བཙན། འཐབ་རྩོད་བྱེད་དགོས། ཐོབ་ཆོག་ཡ་འདི་གལ་ཆེན་པོ་རེད་ར། ཡག་པོ་དཔེ་ལ། འཛིན་གྲྭ་ག་ཚོད་རེད། གསུམ་པ་དུང་དཀར། གསུམ་པ་རེད། མཚན་ལ་ག་རེ། བཀྲ་ཤིས་གཡང་འཛོམས། བཀྲ་ཤིས་གཡང་འཛོམས། ཨ་མ་དཔེ་ཡག་པོ་རེད་ད་ཁྱོད། Bye, thank you. ངའི་མིང་ལ་ག་རེ་ལབ་ན་རུ་པེཤ། ག་རེ། ནམ་རྒྱུན་དེ་ཨེགས་པི་རེ་ཤན་རེད་འདུག་ད་མོ་ལ། རུ་པེཤ་ཊི་བེཊ་ཀུ་མར་ལ། རུ་པེཤ་ཊི་བེཊ་ཀུ་མར། ཡོད་ས་བཏང་ལ། ཚེ་རིང་བཀྲ་ཤིས་ཀྱི་ཉིན་མོ་དེ། ཡིད་བཞིན་ནོར་བུ་སྐུ་ཡི་འཁྲུངས་སྐར་ཡིན། ལོ་འཁོར་གྱི་དུས་ཤིས་པའི་དགའ་སྟོན་ལ། འཛོམས་པའི་ཕ་མ་སྤུན་མཆེད་གྲོགས་པོ་ཚོ། ཚེ་ཆུང་འདི་བདེ་ཡོང་བ་ཐག་ཚེ་སྲོག་སྙིང་འདྲ་འབར་བ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་གཡང་། མི་ཉམས་རྟག་ཏུ་འཛོམས་པར་ཤོག་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཚང་མ་ལག་པ་ལ་འབྲུ་རུ་སྟོན་ན། ལ་ཌུ། ལ་ཌུ་ཞིམ་པོ་བྱུང་ཚེ། ཆུ་བོ་ཡག་པོ་འདུག་ལ་ཌུ་གཉིས་ནས་མང་པོ་ལེན། ཝེ་ང་ཚོ་ར་མ། ཆུ་ནང་ལ། གཅིག་ཟ། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ ཁ་ལག་རག་སོང་། གོ་པལ་པུར་མེས་ལ་ཁ་ལག་རག་སོང་། ཁ་ལག་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ནའིས་ལ་རེད། ནའིས་ལ། ཁ་ལག་ཞིམ་པོ་འདུག་མཛད་རིམ་ཚང་མ་གྲུབ་སོང་། ཨ་ནི་ང་ཚོ་སྤུ་གུ་750་ལྷག་ཙམ་ལ་ལ་ཌུ་སམ་བོ་ས་ཇུས་དེ་ཚོ་ཚང་མ་བཀྲམ་བཞག་ཡོད་ར། ཨ་ནི་ས་ཆ་ཡི་གོ་པལ་པུར་སློབ་གྲྭ་དཀོན་མཆོག་ལ་ས་ཆ་ཡོད་ཀྱི་མྱི་ཧོ་ཐུ་ཡོད་ད་ད་རྒྱབ་ལོགས་ཊི་གར་ཌེན་ཨ་མ་ད་ད་དེ་དར་ལྕོག་དེ་ཚོ་དང་ཨ་མ་ད་ད་what a view དེ། Look at this. ཨ་མ་སྙིང་རྗེ། པོ་ཏ་ལ་ཆུང་ཆུང་ཞིག་འདུག་ད་ཡ་པེ་ཅིང་གོ་པལ་པུར་ལ་པོ་ཏ་ལ་ཆུང་ཆུང་ཞིག་འདུག་ད་ད་ག་འདྲ་ང་གོ་པལ་པུར་ལ་ཡོད་ན་ད་དངོས་གནས་ལ་ས་ཡ་སློབ་སྦྱོང་གོ་པལ་པུར་ད་པུར་ལ་ཡ་སློབ་སྦྱོང་གོ་བ་བྱེད་ཀྱི་རེད་ད་ཡ། ཤིང་ནགས་པ་ར་ལ་སྦྱང་གོ་བ་སྦྱང་ན་འགྲིག་ད་ཡ། ཡུལ་ད་ར་རྒྱབ་ལོགས་ལ་མཆོད་རྟེན་ལ་ཕེབས་འདུག་འདི་ལ་ཁྱིམ་ཚང་ཧོམ་ནམ་བར་14་འདུག་ཡ། ངའི་རྒྱབ་ལོགས་ལ་ཧོམ་ནམ་བར་14་འདུག་ཨ་ནི་དཔེ་འདི་ང་ཚོ་ག་ཅིག་ད་རིང་འཁྲུངས་སྐར་ཉིན་མོ་འདི་དཔེ་འདི་བྱུང་སོང་། ང་ཚོ་བསམ་པ་ནང་བཞིན་ཚང་མ་འགྲུབ་སོང་། ཨ་ནི་ཁྱེད་ཚོ་ཚང་མ་བི་ཡ། ཁྱེད་ཚོ་ཚང་མ་ང་ཚོ་འདི་སྤུ་གུ་དེ་ཚོ་ལ་བཀྲམ་མེད་ལ་ང་ཚོ་ཞལ་འདེབས་ཁ་ཤས་བསྡུས་ཡོད་རེད། ཞལ་འདེབས་དེ་ང་ཚོ་ཧིས་ཧོ་ལི་ནེས་ག་ཅིག་ཐོག་ས་བདུན་ཡོད་རྒྱུ་ཀེག་ལ་བསྡུས་རེད། ཡིན་ཡ། Somehow ང་ཚོ་འདི་པོ་སི་བལ་བྱེད་ཐུབ་མ་སོང་། ག་ཅིག་ལབ་ན་དབང་ཆ་རག་གཙུག་ལག་ཁང་ལ་ང་ཚོ་ལ་ས་ཆ་མ་རག་པ་ཅང་རྐྱེན་གྱིས་ང་ཚོ་ལ་འདི་རག་མ་སོང་། ཡིན་ནའི་ང་ཚོ་སྤུ་གུ་ཆེད་དུ་ང་ཚོ་བྱིན། ཨ་ནི་ཁྱེད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཨ་ནི་ཅོར་པེ་ཤི་ཡ། ཅོར་པེ་ཤི་ག་ཅིག་ཁྱེད་ཚོ་ཚང་མ་གི་བི་ཌིའོ་དཔེ་ཉུང་ཉུང་བཟོས་འདུག་ལ། ད་ཅོར་པེ་ཤི་ཡ་བི་ཌིའོ་གང་ཐུབ་ཐུབ་མང་པོ་བཟོས་ག་ཅིག་ཆ་ཤས་སྒྲིག་ཡ་ཡིན། ཨ་ནི་ཝེ་སི་བེ་ཀ་རི་དང་ཝེ་སི་བེ་ཀ་རི་ཨ་ཅག་རྟེན་འབྲེལ་བཟང་མོ་ལ་ནི་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ག་ཅིག་ནི་ང་ད་ལས་ཁུངས་ལ་ཏིས་ཏིས་བི་ཛི་ཡོད་རེད། ཨ་ཅག་གིས་གྲ་སྒྲིག་བྱས་དེ་ཚོ་ཚང་མ་གྲ་སྒྲིག་བྱས། ཞལ་འདེབས་ཁག་དེ་ཚོ་ངས་བསྡུས་ཏེ་བྱས་དེ་ཚོ་གྲ་སྒྲིག་བྱས། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཅོར་པེ་ཤི་ལ་བྱམས་དང་བརྩེ་བ་དེ་རྩ་བ་ཉིད་ནས་སྤྲད་ཡ་དེ་དྲན་པ་མ་བརྗེད་ན། ཨ་ནི་ཧིས་ཧོ་ལི་ནེས་དེ་ཧིས་ཧོ་ལི་ནེས་ཨ་ནི་དགུང་ལོ་87་ཕེབས་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། I love you all. I love each one of you. I love each one of you. So take care. Bye bye. ཨ་ནི་བི་ཌིའོ་ནེགསི་བི་ཌིའོ་མཉམ་དུ་མཇལ་ཡོང་། Bye.